འདིར། ད་ང་ཚོ་འགྲོ་ཡར་ད་ལ་སེ་ང་ཚོ་དེར་ཡག་པོ་ཅིག་རྒྱུགས་འབྲས་མ་འདྲ་ཞིག་བཏང་ཡིན། དེ་འོང་དེ་ད་དེ་ད་ད་དེ་མཐོང་གི་འདུག་བ། ད་ཁྱེད་རང་ཨ་ཕས་ཡི་གེ་གཅིག་སྟོན་གི་རེད། དེ་ཁྱེད་རང་ཞེ་ས་ནང་ལབ་དགོས་རེད། དེ་ཕ་གི་ནང་ལ་ཞེ་ས་ཡོད་ན་ཁྱེད་རང་ཡི་གེ་དེ་ཕལ་སྐད་ནང་ལབ་དགོས་རེད། ཕ་གི་ཡི་གེ་དེ་ཕལ་སྐད་ཡིན་ན་ཁྱེད་རང་ཞེ་ས་ལབ་དགོས་རེད། གོ་སོང་། ད་ཡིན་ད་ད་ང་ཚོ་དེ་བསུ་བ་དེ་ལྟ་ཞིག་ད་དེ་ཆེ་ལེན་ཇི་རེད་ད། ཏེ་སྐོ་ཞིག་དང་པོ་དེ་འདྲ་ར། འདུག་ཅིག་ར། ཡིན་ད། ལངས་པ། ལངས་པ། བཞེངས་པ། ད། ཐུག་པ། མཇལ་བ། གཤིས་ཀ། གསོན་གཤིས། ཐུག་གཤིས། ཐུག་གཤིས། དེ་ནས། བཤད་པ། གསུངས་པ། ངོ་ཤེས། ཞལ་ཚོར། ཞལ་ཚོར་ངོ་ཤེས། ལྟ་བ། གཟིགས་པ། འདི་ག་རེ། བསམ་དོན། དགོངས་དོན། ལས་ཀ། ཕྱག་ལས། ད་འདི་ཡིན་ད། འགུལ་སྐྱོད། ཐུགས། སེམས། ཚེམས། སོ། ཤངས། སྣ་ཁུང་། ཞལ། ཁ། ཞབས། རྐང་པ། ཕྱག། ལག་པ། སྤྱན། མིག། དབུ། མགོ། ཞབས་ཆག་ལྷམ། ཕྱག་བྲིས། ཡི་གེ། ན་བཟའ། གོས། ཚར་སོང་། རྫོགས་ཚར་རེད། དེ་རིང་རྒྱུགས་འབྲས་བཏང་སྟངས་མ་འདྲ་བ་ཞིག་བཏང་ར་བའི་རྐང་ཚུན། ད་ང་ཚོ་ལྟ་ག་འགྲོ་ག་འདྲ་ཆགས་འདུག